སེམས་ཤུགས། སེམས་ཤུགས་ལ་ནི་ནུས་ཤུགས་ཆེ། བཀྲ་ཤིས་བདེ་ལེགས་རྣམ་པ་འོན། ང་རྡོ་རྗེ་ཀརྨ་རོ། ང་དེ་རིང་ཨི་རུ་ཁྱེད་རྣམ་པ་འོན་ལ་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནས་རྒྱལ་བའི་སྐུ་གསུང་ཐུགས་རྟེན་བྱིན་རླབས་ཅན་རྣམས་གཡང་ཆགས་ཀརྨ་རོང་གི་ས་ཡ་ལ་གདན་འདྲེན་ཞུ་ཡི་བེ་ལ་ལ། འོ་བརྒྱལ་ཅི་ཅི་མཛད་དགོས་འདུག་འོ་བརྒྱལ་གང་དང་གང་མཛད་ཅི་ནི་གཡང་ཆགས་ཀརྨ་རོང་གི་ས་ཡ་ལ་གདན་འདྲེན་ཞུ་ནུས་ནོ་ཨ་ཟེར་ན། འོ་དེའི་སྐོར་གྱི་བརྙན་ཐུང་རྒྱ་ཧྥ་ཅིག་འདྲ་ཆགས་པོ་ཅིག་ཁྱེད་རྣམ་པ་ལ་སྤྱན་འབུལ་ཞུ་ཡིན་ཟེར་ནས་ཞུ་ཡས། དེ་རིང་གི་བརྙན་ཐུང་གི་ནང་དོན་ངོ་ཐོག་དེ་མཁར་ཡུལ་དུ་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་སྟངས་ཀྱི་སྐོར་ལ་ཡིན་ཟེར་ནས་ཞུ་ཡས། མཁར་ཡུལ་ནི་མཁར་སྒོམ་ཆེན་པདྨ་ཀུན་བཟང་གི་འཁྲུངས་ཡུལ་ཡང་ཡིན། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དེ་རིང་གི་རྒྱལ་བའི་སྐུ་བྱིན་རླབས་ཅན་དེ་གུ་རུ་རིན་པོ་ཆེ་སྣང་སྲིད་ཟིལ་གྱིས་གནོན་པའི་ཆ་བྱད་ཀྱི་སྐུ་ཅིག་ཡིན་ཟེར་ནས་ཞུ་ཡས། སྐུ་འདི་ཉོ་བ་མཛད་ཅ་ལ་ཡ་ལ་མ་ལ་སྤྱི་བཏང་ནང་གི་གཟུངས་གཞུག་དང་དེ་གི་སྐོར་ལ་ཕྱག་ལས་སྤྱི་བཏང་གང་མཛད་མཁན་དེ་བླ་མ་བསོད་ནམས་དབང་འདུས་ལགས་ཡིན་ཟེར་ཞུ་ཡས། ཁོང་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སློབ་མ་བླ་མ་དཀོན་མཆོག་འབྱུང་གནས་ཀྱི་སྐུ་མདུན་དུ་གཏེར་གསར་གྱི་ཆོ་ག་ཕྱག་ལེན་དང་གཟུངས་གཞུག་འབུལ་ཐང་ལ་སོགས་པ་སྤྱི་བཏང་གང་སྦྱང་ང་མཛད་མཛད་ཡིན་ཟེར་ཞུ་ཡས། སྤྱི་བཏང་གི་ཞུ་ཡས་དེ་གུ་རུ་རིན་པོ་ཆེ་གི་སྐོར་ལ་ཡིན། སྐུ་དེ་བལྟས་ན་ལོ་མང་པོ་གི་སྟེང་ལ་ང་ལ་བར་ཆད་ཆེད་དུ་ད་ཚོ་རང་ལ་སྟོན་ད་མི་ལ་སྟོན་བྱེད་ཆེད་དུ་མི་སྲིད་དམིགས་བསལ་གྱི་ཁོ་རང་ཡག་པོ་བཟོ་བཟོ་ཡིན་ནོ་གསུངས་ང་ལ། ཚོ་ང་གི་སྐྱིད་སྡུག་བཤད་ཡིན། ཁོ་རང་ལ་ངའི་ཡུལ་ལ་ཐག་རིང་པོ་དང་དེ་ན་དབྱར་ཁ་ཆར་པ་གི་སྡུག་པོ་དགུན་ཁ་ཁ་གི་སྡུག་པོ་ཉེ་ར་ཡིན་གཅིག་མིན་གཅིག་ཞུ་རོགས་གྱིས་གནང་སྟེར་རོགས་གྱིས་ཟེར་ནས་ཁོ་ལ་ཞུ་བ་བརྒྱབ། ཡིན་ན་ཁོ་རང་ལ་འབྱོར་སོང་། ཡིན་ན་དེ་ཞུ་ལ་སྐུ་ཡི་གཟུངས་ཀྱི་གྲ་སྒྲིག་ཨང་དེ་ན་ང་ལ་སྐྱིད་རོགས་གྱིས་ཟེར་ནོ། ཁ་བ་ནག་ཡིན་མ་ཡི་ཅིན་པ། ཡིན་ན་ཁོང་དབུ་བྱ་བའི་དེ་ན་ང་ལ་དེ་བྱ་སོང་། དེ་ནས་ངའི་དེ་ན་སྐུ་གི་གཟུངས་དེའང་མ་འདྲ་བ་ད། ང་རང་གི་ཀོམ་པ་ནི་ཁོ་རང་ཕེབས་དུས་ཁོ་རང་ལ་པར་རྒྱབ་ཆ་འབྱོར་སོང་། པར་རྒྱབ་དེ་ན་ང་རང་སུ་མེད་ནས་ཉོ་གཟུངས་ཁྱོང་ང་རང་སུ་སྒྲིལ། དེ་ནས་འོ་དེ་ཐོག་ཏུ་སྐུའི་ནང་དུ་དེ་ན་དབུ་སྲུང་དྲི་སྲུང་ཐུགས་སྲུང་དེ་ན་ཐུགས་སེལ་ཅོང་ལ་དེ་ན་གཟུངས་ཆེན་སྡེ་ལྔ་ཅོང་ལ་དེ་ན་ད་སྐུ་གི་ནང་ལ་དགོས་པ་ཡོད་ཅོག་དེ་ང་རང་གི་དེ་འདྲ་གང་འདྲ་གཡུ་བྱུ་རུ་དེ་ན་མུ་ཏིག་དེ་ན་ཤེལ་རྡོ་དེ་ན་ཕོ་ཝང་རྡོ་དེ་ན་འོ་དེ་ལྷག་ང་རང་སུ་བོག་ད་ནས། ཚོ་ཁང་ནས་ཉོ་དངུལ་དེ་ཁོ་རང་ཡིན་ད། དེ་ན་ས་ཆུ་བུམ་པ་དང་དེ་ན་གཡང་བུམ་དང་བདུད་འཇོམས་ཀྱི་གསུང་འབུམ་དང་དེ་ན་བརྒྱད་སྟོང་པ་དང་རྡོ་སྐལ་བཟང་དང་པདྨ་བཀའ་ཐང་དང་བཅས་པའི་དེ་ཁ་བ་ལང་ཡག་པོ་བྱུང་སོང་། དངུལ་དེ་ཁོ་རང་ཡིན་ད། དེ་ང་ཅི་དྲག་གང་འདྲ་བྱ། དེ་ན་སྲོག་ཤིང་ང་ད་མ་འདྲ་བ་ཙན་དན་དཀར་པོ་གི། ཙན་དན་དཀར་པོ་གི་སྲོག་ཤིང་། ཡིན་ན་རྟ་མང་བླ་མ་ཟླ་བ་སེང་ཆེ་གོ་ཁོང་གི་སྦྱིན་བདག་ཆགས་སོང་། དེ་བ་དེ་དཔེ་མི་སྲིད་གསེར་གྱི་ཡི་གེ་བྲིས། ཡིན་ན་སྐུ་གསུང་ཐུགས་ཀྱི་དེ་དྲིལ་བྱ་ང་རང་སུ་དྲིལ་ནམ་བཟའ་བཏུམ། ཡིན་ན་སྲོག་ཤིང་ང་མ་འདྲ་བ་ཡིན་ནས་ཡར་ཁྱེར་ཁྱེར་རོ་ཅི་ལབ་ཆེད་པོ། ཁོ་ཡུལ་ལའང་ད། ཁ་བ་རྣམ་པ་རྒྱག་པོ་དང་སྐུ་དེ་ཀརྨ་ཚོགས་པའི་ནང་དུ་གདན་ཞུ། ནས་བལ་པོའི་ཁ་བ་རྣམ་པ་འོ་ཅོག་དེ་ནས་བྱོན་ཁོང་རྣམ་པ་རྒྱག་པོ་སུ་དེ་ན་ག་རི་ག་རི་ནང་ལ་བཅུག་རོགས་རོགས་རམ་དེ་ན་ཁོང་རྣམ་པ་མི་སེར་ཡག་པོ་མཛད་སོང་། གུ་རུ་རིན་པོ་ཆེ་གི་སྐུ་ཡི་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་གསུང་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་འོ་གན་དེ་སུ་ནི་གུ་རུ་རིན་པོ་ཆེ་གི་རྣམ་ཐར་ལ་ཡང་ཕྱི་ནང་གསང་གི་རྣམ་ཐར་ཨེན་ཀྱང་མང་པོ་ལ་ཨེན་ཀྱང་རྒྱ་ཆེན་མོ་ཟེར་ནས་ཞུ་ཡས། བོད་མི་རྒྱག་པོ་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཅི་ཞུ་ནོག་ཟེར་བྱུང་ལ། གུ་རུ་རིན་པོ་ཆེ་གི་རྣམ་ཐར་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་འདུག་སྟེ། ཡིན་ན་ཡང་ངེད་རྣམ་པའང་ལ་མདོར་བསྡུས་ཅིག་གསུང་བར་ཞུ་ཟེར་ན་ཞུ་ཡིན་ནི། འོ་དེ་བས་ལ་དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སུ་ཅི་གསུངས་ནོག་ཟེར་བྱུང་ལ། སངས་རྒྱས་ཀུན་གྱི་སྐུ་ཡི་སྐུ། གུ་རུའི་སྐུ་ལ་གསོལ་བ་འདེབས། སངས་རྒྱས་ཀུན་གྱི་གསུང་གི་གསུང་། གུ་རུའི་གསུང་ལ་གསོལ་བ་འདེབས། སངས་རྒྱས་ཀུན་གྱི་ཐུགས་ཀྱི་ཐུགས། གུ་རུའི་ཐུགས་ལ་གསོལ་བ་འདེབས་ཟེར་ནས་གསུངས་གསུངས་ཡིན་ཟེར་ནས་ཞུ་ཡིན། ཡིག་གསར་རྩིས་སྤྲོད་དེ་ད་ལྟའི་ཁོ་རྣམ་པ་ལ་ཕུལ་རྒྱུ་གི་དེ་ཡིན་པ་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡིན། ཕོ་རང་སི་དང་ཨོ་རེ་དང་ཨ་རི་ཁྱེད་རྣམ་པ་གསུམ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ང་གི་ད་ལྟའི་ཁ་བ་རྣམ་པ་དོ་འདྲ་བྱོན་ནོ། ཐུགས་རྗེ་ཆེ། ཁྱེད་རྣམ་པ་ཚང་མ་གྱིས་ངས་སྐུ་དྲིན་ཆུང་། ད་ཉེ་རང་ཡིན་ན་ད་ཁམས་ཚོ་ལ་ཉེ་རང་ཁོ་རང་དེ་མ་བྱ་ཡིན་ཨ་རི་མ་རྒྱབ་རེད་ང་ཚོས། ད་མེད་ན་ཡ་ལ་ཁོ་རང་ཀྱང་དེ་ཅང་འདུག་དགའ་པོ་ཅང་འདུག་ཡུལ་ཡུལ་གྲོགས་པོ་མི་མང་པོ་མེད་རེད་དང་། དེ་ནས་ཡང་ཨ་རི་ཡིན་ན་སྣང་ཆུང་ཅིག་ཨ་རི་མི་རྒྱོ་དང་ན་སྣང་ཆུང་ཅིག་ངས་དེ་ཅང་སོང་ལ། དེ་ནས་གནས་སྟངས་ལ་ཡང་མེ་མདའ་ཆུ་ཚོད་ཙམ་རེད་ཡང་བོར་བ་ཡང་ཡིན་ཚོད། དེ་ཡང་མེ་མདའ་བོར་བ་དེ་རིང་ང་ཚོ་ནང་པ་གནང་ཡལ་ཞེས་ཅེས་བྱ། हाम्रो खारेको मूर्ति लिनलाई हामी अब यहाँदेखि छालादेखि हिँडिरहेको छु। यति हाम्रो टोली हो, हाम्रो मूर्ति लिनेको टोलीहरू। སྤྱིར་བཏང་གཡང་ཆ་ཀརྨ་རོང་གི་མི་མང་རྣམས་ནི་གུ་རུ་རིན་པོ་ཆེ་ལ་ཨེན་ཀྱང་དད་པ་ཆེན་མོ་མཛད་མཁན་གྱི་མི་རིགས་ཤིག་ཡིན་ཟེར་ནས་ཞུ་ཡས། གུ་རུ་རིན་པོ་ཆེ་དང་གཡང་ཆ་ཀརྨ་རོང་གི་ས་གནས་ཡིན་ན་ཡང་འདྲ། གཡང་ཆ་ཀརྨ་རོང་གི་མི་མང་རྣམ་པ་འབྲེལ་བ་ཅིའུ་བྱུང་བྱུང་ཡིན་ད་ཟེར་ན་ལོ་རྒྱུས་ཁུངས་དག་ཅིག་བཤད་བྱ་བྱུང་བས་ལས་འུའི་སྤུའི་ན་ཅན་གཡུ་ལོ་ལྗོངས་ཀྱི་གནས་བཤད་ནང་ལ་ཅི་གསུངས་ནོག་ཟེར་བྱུང་ལ། བོད་ཀྱི་ཆོས་རྒྱལ་ཆེན་པོ་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སུ་གུ་རུ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ། དེ་ནས་བོད་ཀྱི་བསམ་ཡས་གཙུག་ལག་ཁང་བཞེངས། དེ་ཡང་ཤུལ་ལ་གུ་རུ་རིན་པོ་ཆེ་བོད་དུ་བཞུགས་ཅི་བས་ལ་ལ་བོད་ཀྱི་ས་གནས་མང་པོ་ལ་དབེན་མཚམས་ལ་བཞུགས་ཅི་དུས་ཚོད་ཅིག་ལ་ཉི་མ་ཅིག་མ་དང་མཁའ་འགྲོ་མ་གིས་ཁོང་ལ་ལུང་བསྟན་བྱུང་ཟེར་ནས་གསུངས་ནོག། ལུང་བསྟན་དེ་ཅི་བྱུང་ཟེར་བྱུང་ལ། ཤེལ་མོ་སྒང་། སྤུངས་རྒན་སྒང་། དབྱིབས་གླང་སྒང་། ཡུལ་ལྷའི་སྒང་། འོའི་སྒང་བཞི་ལ་ཁྱེད་ཨིན་ཅི་མིན་ཅི་གཤགས་རོགས་མཛད་ཟེར་ནས་གསུངས་སོང་། ལུང་བསྟན་བྱུང་ལ་ཁོང་དང་ཤོས་ལ་ཤེལ་མོ་སྒང་། དེ་ན་སྤུངས་རྒན་སྒང་། དེ་ན་དབྱིབས་གླང་སྒང་དུ་བྱོན་བྱོན་ཡིན་ཟེར་ནས་གསུངས་ནོག། དེ་ན་འོ་དེ་ནས་སྤུའི་ན་ཅན་གཡུ་ལོ་ལྗོངས་དུ་བྱོན་བྱོན་ཡིན་ཟེར་ནས་གསུངས་ནོག། དེ་ན་ཡན་ཡང་འུའི་ཀརྨའི་རྒན་རྒོན་རྣམ་པ་འོན་གྱི་གསུང་སྲོལ་ཅིག་ཅི་འདུག་ཟེར་བྱུང་ལ། གུ་རུ་རིན་པོ་ཆེ་དབྱིབས་གླང་སྒང་དུ་བཞུགས་ཅི་བས་ལ་ལ་འོ་ཡ་འོ་དེ་ཁྲ་ཏང་ཕའི་ཕར་ཀན་གྱི་སྒང་གི་མདུན་གྱི་མཚོ་དེ་གི་ནང་ལ་ད་རེས་ཉི་མ་ཙག་ཤར་ལ་མི་དཀར་པོ་གོ་ལ་དཀར་པོ་གོན་གོན་ནོ་ཅིག་ཁྲུས་གྱིན་ནོག་ཟེར་ན། ཁོང་སུ་གཟིགས། དེ་ནས་ཉི་མ་ཅིག་ཁོང་ཡང་ཉི་མའི་ཙག་ཤར་ལ་ཉི་མའི་མདངས་ལ་ཆིབས་ཅི་ནི་འོ་དེ་རུ་གཤགས་ཅི་ནི། ཁྱོད་སུ་ཡིན་ད། ཁྱོའི་མིང་ལ་ཅི་ཡིན་ད། ཁྱོའི་ལ་ཅི་ཡིན་ད། ཁྱོའི་ཟ་ཅི་ཡིན་ད་ཟེར་ན་དྲིས་མཛད་ཅི་ནི་འོ་དེ་མི་སུ་ཅི་གསུངས་སོང་ཟེར་བྱུང་ལ། ང་ཀརྨའི་ཡུལ་ལྷ་ཆེན་མོ་ཡིན་ཟེར། ངའི་ལ་ནི་མགོ་ནག་མི་གི་སྐྱབས་ཡིན། ངའི་ཟ་ཡ་ནི་ཁོང་རྣམ་པ་ཚོ་འབུལ་འབུལ་གྱི་ཤ་ཁྲག་ཡིན་ཟེར་ནས་གསུངས་ཅི་ནི་གུ་རུ་རིན་པོ་ཆེ་ཚོས་ཁྱོད་ཀྱི་ལ་ལེགས་པོ་འདུག་ཡིན་ན་ཡང་ཁྱོད་ཀྱི་ཟ་དེ་ཤ་ཁྲག་ཟ་ཡ་དེ་ལེགས་པོ་མན། ད་ཕན་ཆོད་ལ་ཁྱོད་དམར་མཆོད་ཟ་མི་ཆོག་ཟེར་ན། དེ་ན་གུ་རུ་རིན་པོ་ཆེ་གི་བཀའ་དམ་ལ་བོར་ར་མཛད་མཛད་ཡིན་ཟེར་ན་གསུང་གི་ལུགས་སྲོལ་ཅིག་འདུག་བའི་དལ་དེ་དྲུག་ཡང་ཡུལ་ལྷ་ལྷ་བ་གི་ཁོག་ལ་བྱོན་ཅི་ནི་མི་རྒྱག་པོ་ལ་ཅི་གསུང་ཅན་ཟེར་བྱུང་ལ། ང་དང་གུ་རུ་རིན་པོ་ཆེ་གཉིས་པོ་བཀའ་གཟིགས་དམ་གཟིགས་འོ་མཁན་དེ་སུ་ང་དམར་མཆོད་ཟ་གི་རིགས་མན། ང་དཀར་མཆོད་ཟ་གི་རིགས་ཡིན། འོ་གསུང་བྱ་གི་ལུགས་སྲོལ། གུ་རུ་རིན་པོ་ཆེ་ཡི་སྐུ་བཞུགས་སུ་གསོལ་ས་གི་ས་ཕུན་སུམ་ཚོགས་པ་དེ་ག་ན་འོ་ཟེར་བྱུང་ལ། མཁར་དགོན་པ་ཕུན་ཚོགས་གསང་སྔགས་ཆོས་གླིང་གི་འོ་ཡ་བོ་ཤ་ན་འོ་ཟེར་ནས་ཞུ་ཡེ། མཁར་དགོན་པ་ཕུན་ཚོགས་གསང་སྔགས་ཆོས་གླིང་དེ་ས་རྟག་པ་ཅིའུ་ཁ་ལ་འོ་དང་ས་གི་དབྱིབས་ཅིའུ་ཁ་ལ་འོ་ཟེར་ན། མཁར་དགོན་པ་ཕུན་ཚོགས་གསང་སྔགས་ཆོས་གླིང་ཁོ་རང་གི་ནང་གི་དཀར་ཆག་ནང་ལ་ཅིའུ་བྲིས་མཛད་ནོ་ཟེར་བྱུང་ལ། ས་གནས་དུང་དཀར་འཁྱིལ་འདྲའི་ལྟེ་བ་དེར། སྤྱིར་བཏང་ཁ་བའི་ཡུལ་གྱི་རི་དེ་ང་རང་ཡོང་ནས་དོལ་པོ་དཀར་ཏི་ཡོང་ནས་ལྟ་ཡ་བྱུང་བས་ལས་དུང་གི་དབྱིབས་ཅིག་འོ་ཟེར་ནས་གསུངས་ནོ། ས་གནས་དུང་དཀར་འཁྱིལ་འདྲའི་ལྟེ་བ་དེར་ཟེར་ན། དེ་ན་འོ་དེ་རུ་དེ་ན་གུ་རུ་རིན་པོ་ཆེ་གི་སྐུ་བཞུགས་སུ་གསོལ་གསོལ་ལོ་ཟེར་ནས་ཞུ་ཡོད། གུ་རུ་རིན་པོ་ཆེ་སྐུ་བཞུགས་སུ་གསོལ་ས་གི་ས་གི་སྦྱིན་བདག་དེ་ཁ་ཇོང་ཇོང་ཀུན་བཟང་ནོར་བུ། ཁོང་ནི་ཨེན་ཀྱང་གུ་རུ་རིན་པོ་ཆེ་ལ་དད་པ་བྱ་བྱ། གུ་རུ་རིན་པོ་ཆེ་གི་སྐུ་གདན་འདྲེན་ཞུ་ཡིན་ཟེར་ན་ཁོང་སྙན་ལ་ས་ལོང་མེད་ར་ལ། ཨ་ནི་ཁོང་ཡུལ་བ་རྣམ་པ་རྒྱག་པ་བཀའ་འཁྲོལ་བྱུང་རྗེས་ནི་ངའི་ཡའི་ས་དེ་ཁྱེད་རང་རྣམ་པ་གུ་རུ་རིན་པོ་ཆེ་ལ་ཡིན་ཟེར་བྱུང་ལ། ང་དལ་དེ་ཁྱེད་རྣམ་པ་ལ་འབུལ་ལ་ཡིན། འབུལ་བེ་རོ་ཟེར་ནས་གསུངས་གསུངས་ཡིན་ཟེར་ནས་ཞུ་ཡས། དེ་ནས་ཤུལ་ལ་ཡང་ས་འོ་དེ་སོང་ཕྱིའི་དགོན་འོ་གན་དེ་སུ་འོ་ཡ་འོ་དེ་ཇོང་ཇོང་གུ་རུ་ཚེ་དབང་ལགས་སུའང་ཡང་ས་འབུལ་ལ་མཛད་ཅི་ནི་ས་རྒྱ་ཆེན་མོ་དང་ས་འདྲ་ཆགས་པོ་བཟོ་བ་མཛད་མཛད་ཡིན་ཟེར་ནས་ཞུ་ཡས། ཁ་ཡུལ་མིའི་དེ་ནས་ད་སྦྱིན་བདག་རྣམ་པ་གིས་དེ་ནས་ད་ནུབ་གསུམ་ཚོགས་ཡག་གི་དེ་ནས་འཆར་གཞི་ཅིག་བཏིང་འདུག་དེ་ནས་ད་དེ་ལྟར་དུ་བྱས་ནས་དེ་ནས་ངེད་ཀྱིའང་དེ་ནས་ད་རྩ་བ་གསུམ་གྱི་སྒོ་ནས་དེ་ནས་ད་རབ་གནས་དེ་བྱེད་ཐུབ་པ་ཡིན་ན་ཧ་ཅང་གི་དེ་ནས་ཡག་པོ་ཡོང་ས་འདུག་ཟེར་ཞུས་པ་ཡིན། དེ་ལྟར་དུ་བྱས་ནས་ཉིན་དང་པོ་དེ་དེ་ནས་བླ་མ་ད་ཚོད་ཀྱི་ཐུགས་བསྡུས་ཀྱི་དེ་ནས་ཆོ་གའི་གི་གཞུང་བསྲངས་པའི་གི་ཐོག་ནས་ཚོགས་མཆོད་འབུལ། ཉིན་གཉིས་པ་དེ་ནི་ད་ཅི་ཡི་དམ་ཆེན་དེ་ནི་ཕུར་པའི་གི་དེ་ནི་ད་འདྲེ་རིགས་དཔུང་གི་གཞུང་བསྲངས་པའི་གི་སྒོ་ནས་ཚོགས་མཆོད་འབུལ། དེ་ནི་ཉིན་དེ་ནི་གསུམ་པ་ཟེར་ན་ཉིན་ཐ་མ་དེ་དེ་ནི་25་མཁའ་འགྲོ་འདུས་པའི་དུས་ཆེན་དང་སྟབས་བསྟུན་ནས་དེ་ནི་མཁའ་འགྲོ་ཐུགས་ཐིག་གི་གཞུང་བསྲངས་པའི་གི་དེ་ནི་ཐོག་ནས་ཚོགས་མཆོད་ད་ནང་བཞིན་རབ་གནས། ཨ་ནི་ཚེ་དབང་དང་བཅས་པ་ཨ་ནི་མཐོང་བ་བརྒྱུད་པའི་གི་དེ་ནི་ད་ཆོ་ག་ཕྱག་བཞེས་ནང་བཞིན་བྱས་ནས་གྲ་སྒྲིག་པོ་ཚགས་ཚུད་པོ་ཕུན་སུམ་ཚོགས་པ་དེ་འདྲས་བྱས་སྒོ་ནས་དེ་ནི་ད་རབ་གནས་དེ་འདུག་སེ་བྱས་ནས་མཐའ་གྲུབ་པ་ཡིན། གུ་རུ་རིན་པོ་ཆེ་ཡི་སྐུ་བཞུགས་སུ་གསོལ་ས་སེང་ཁྲི་པདྨ་ཅན་བཟོ་བ་མཛད་མཁན་ནི་གཙོ་བོ་མཁར་སྒོམ་ཆེན་གཉིས་པ་པདྨ་ཆོས་རྒྱལ་དང་ཁོང་གི་ཨའི་དཔལ་འབྱོར་བཟང་པོ། དེ་ནས་དག་ནས་ནོ་བསོད་ནམས་ཚེ་རིང་ཁོང་རྣམ་པ་བཞི་སུ་བཟོ་བ་མཛད་མཛད་ཡིན་ཟེར་ནས་ཞུ་ཡོད། དེ་ལ་དེ་བིན་གྱི་དེ་རིང་གི་ཨི་གུ་རུ་རིན་པོ་ཆེ་གི་སྐུ་བྱིན་རླབས་ཅན་གདན་འདྲེན་ཞུ་མཛད་མཁན་གྱི་སྦྱིན་བདག་གཙོ་བོ་རྣམ་པ་ནི་ཧྥ་རན་སི་ལ་བཞུགས་མཁན་གྱི་ཁ་བ་རྣམ་པ་དང་ཨ་མེ་རི་ཀ་ལ་བཞུགས་མཁན་གྱི་ཁ་བ་རྣམ་པ་དང་ཀོ་རི་ཡ་ལ་བཞུགས་མཁན་གྱི་ཁ་བ་རྣམ་པ་དང་ཨེ་མཁར་ཡུལ་ཁོ་རང་དུ་བཞུགས་མཁན་གྱི་ཁ་བ་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་གྱི་ནི་བྱུང་བྱུང་ཡིན་ཟེར་ནས་ཞུ་ཡས། ཨ་ནི་ཁྱེད་རྣམ་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ནི་ཚེ་འདི་རུ་སེམས་སྐྱིད་ལུས་སྐྱིད་དང་ཕྱི་མ་པདྨ་འོད་ཀྱི་ཞིང་ཁམས་གུ་རུ་རིན་པོ་ཆེ་གི་ཞབས་དྲུང་དུ་སྐྱེ་བའི་ནི་སྨོན་ལམ་དང་བཅས། ཨི་ཅོང་ལ་བརྙན་ཐུང་བཟོ་ཡས་ཀྱི་ཕྱིར་དུ་ཕྱོགས་ཁེབས་བཞི་ནས་ནི་མོ་བཱལ་གུ་རུ་གུ་རུ་ནས་པར་རྒྱབ་པ་མཛད་ཅི་ནི་ས་ཡ་གུ་རུ་གུ་རུ་ནས་ང་ལ་བསྐུར་ར་མཛད་མཁན་རྣམ་པ་མཛེས་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་ཨི་བརྙན་ཐུང་གཟིགས་མཁན་རྣམ་པ་རྒྱག་པོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ལགས་སོ།